འགྲུལ་པ་དང་ལམ། ནང་མི་ཞིག་སྒེར་གྱི་མོ་ཊ་ཁྲིད་ནས་ཉིན་ཤས་རིང་འཁྱམ་འཁྱམ་ལ་འགྲོ་ཡི་ཡོད་ཅིང་། པཱ་ཉི་མ་ལགས་ཀྱིས་མོ་ཊ་གཏོང་གི་ཡོད་པ་དང་། དེའི་འགྲམ་དུ་ལོ་ན་15་ལ་སོན་པའི་ཕྲུ་གུ་ཆེ་ཤོས་བུ་མོ་མཚོ་མོ་དང་། རྒྱབ་ཏུ་ཨ་མ་བཟང་མོ། ཕྲུ་གུ་འབྲིང་བ་བུ་དོན་གྲུབ། ཕྲུ་གུ་ཆུང་ཤོས་བུ་མོ་ལྷ་མོ་བཅས་བསྡད་ཡོད་པ་རེད། ཕྲུ་གུ་ཚོའི་བར་ལོ་3་རེའི་ཁྱད་པར་ཡོད་པ་རེད། ལོ་ན་40་ཡིན་པའི་ཕ་ཉི་མ་མོ་ཊ་གཏོང་རྒྱུར་དབྱིངས་འཕར་ཏེ་མགྱོགས་པོ་གཏོང་གི་ཡོད་པ་རེད། ལམ་ནི་འགྲུལ་པའི་དཀའ་ངལ་སེལ་མཁན་ཡིན་པས། སྐབས་དེར་ལམ་གྱིས། གྲོགས་པོ་འགྲུལ་པ་ནང་མི་ཚོ། ཧ་ཅང་མགྱོགས་པོ་བཏང་བྱས་ན་གཅེས་པའི་སྲོག་ལ་ཉེན་ཁ་ཆེ། དེར་བརྟེན་རྐྱེན་ངན་མ་བྱུང་གོང་གཟབ་གཟབ་གནང་གལ་ཐུགས་འཇགས་ཞུ། ཞེས་དྲན་སྐུལ་ཞུས་པས་ཕ་ཉི་མས་མོ་ཊ་གཏོང་རྒྱུ་ཅུང་ལྷོད་དུ་བཏང་བ་རེད། འགྲུལ་པ་ནང་མི་ཚོ་མོ་ཊ་བཏང་ནས་ཆུ་ཚོད་འགའ་ཤས་ཕྱིན་པའི་རྗེས། ལམ་ཟུར་གྱི་ཟ་ཁང་ཞིག་ཏུ་ཉིན་གུང་ཁ་ལག་ཟ་རྒྱུར་ངལ་གསོ་བརྒྱབ་པ་རེད། དེར་ཁོང་ཚོས་ཁ་ལག་ཡག་ཐག་ཆོད་བཟས་པ་མ་ཟད། ཨ་མས་ཤིང་ཏོག་ཁུ་བ་དང་ཕྲུ་གུ་ཚོས་འཁྱག་པ་བྱི་རིལ་དང་རྔན་པ་སོགས་ཀྱང་བཟའ་བཏུང་བྱས་པ་རེད། འོན་ཀྱང་ཕ་ཉི་མས་ཤིང་ཏོག་ཁུ་བའི་ཚབ་ལ་ཨ་རག་བཏུངས་པ་རེད། དེ་ནས་ཁོང་ཚོ་བསྐྱར་དུ་མོ་ཊ་བཏང་ནས་ཕྱིན་པ་དང་། ལམ་གྱིས་པཱ་ལགས་དེ་ཨ་རག་བཏུངས་ཡོད་པ་ཤེས་ནས་སེམས་ཀྱིས་མ་བཟོད་པར། གསོན་དང་འགྲུལ་པ་ནང་མི་རྣམས། མགྱོགས་ཚད་ཆེ་དང་ཁུར་པོ་ཆེ། ཆང་འཐུང་གསུམ་ནི་ལམ་དགྲ་ཡིན། དེ་གསུམ་འགྲུལ་པས་རྟག་ཏུ་སྤོངས། ཞེས་སློབ་གསོ་བརྒྱབ། དེ་ནས་ཕ་ཉི་མས་ལམ་ལ། ཚུར་ལ་གསོན་དང་བརྩེ་བའི་ལམ། ང་ཡིས་ཆང་ཕོར་འགའ་བཏུངས་ཀྱང་། མོ་ཊ་བརྡབ་པའི་ཉེན་ཁ་མེད། དེ་འདྲའི་ལོ་རྒྱུས་བཞག་མྱོང་མེད། ཅེས་གདེང་ཚོད་ཆེ་མདོག་གིས་ལན་འདེབས་བྱས་ནས་མོ་ཊ་མུ་མཐུད་བཏང་བ་རེད། ཡང་ལམ་གྱིས། ནང་མི་ལྷན་དུ་ཁྲིད་པའི་འགྲུལ་པ་ལགས། མྱོས་འགྱུར་ཆང་དང་ཨ་རག་བཏུངས་པའི་རྗེས། མོ་ཊ་གཏོང་བ་ཉེན་ཁ་ཤིན་ཏུ་ཆེ། དེས་ན་ནང་མིར་བསམ་བློ་གཏོང་གལ་ཆེ། ཞེས་ནན་ཏན་ཞུས་པ་དང་། པཱ་ལགས་དེ་བསམ་བློ་མ་གཏོང་ཐབས་མེད་ཆགས་པ་མ་ཟད། ནང་མི་ཚོས་ཀྱང་པཱ་ལགས་ལ་ལམ་གྱི་ལམ་སྟོན་བཞིན་གནང་དགོས་པར་བཤད་དེ། ར་མ་བཏང་བར་ལམ་དུ་ཡོད་པའི་ཟ་ཁང་ཞིག་ཏུ་ངལ་གསོས་པ་རེད། ཆུ་ཚོད་1་ཙམ་རྗེས་ལ་ཕ་ཉི་མ་ར་དྭངས་ནས་ནམ་རྒྱུན་ལྟར་གྲུང་ཧྲིལ་ཧྲིལ་ཆགས་པ་དང་མོ་ཊའི་ནང་བཞད་སྐད་ཆེན་པོ་བཏང་ཕྱིན་པ་རེད། ཨ་མ་དང་ཕྲུ་གུ་ཚོས་ཀྱང་དེ་དང་མཉམ་དུ་གཞས་གཏོང་གིན་གཏོང་གིན་ཕྱིན་པ་རེད། པཱ་ལགས་ཀྱང་གཞས་ལ་དབྱིངས་ཞུགས་ནས་ལམ་གྱི་དཀྱོག་མཚམས་ལ་དོ་སྣང་སྤྲོད་རྒྱུར་འཐུས་ཤོར་འགྲོ་ཡི་ཡོད་པ་རེད། དོ་སྣང་སྤྲོད་རྒྱུར་འཐུས་ཤོར་འགྲོ་བ་དེ་ལམ་གྱི་ཤེས་བྲལ། གྲོགས་པོ་འགྲུལ་པ་ནང་མི་ཚོ། ཁྱེད་ཚོའི་མདུན་དུ་དཀྱོག་ལམ་མང་། མོ་ཊ་གཟབ་གཟབ་མ་བཏང་ན། བརྡབ་སྐྱོན་དཀའ་ངལ་བཟོས་ཡོང་ཨང་། ཞེས་དང་། གྲོགས་པོ་འགྲུལ་པ་ནང་མི་ཚོ། དུས་ཚོད་ཅེས་པ་རྩ་ཆེ་ཡང་། ཚེ་སྲོག་དེ་བས་རྩ་ཆེ་བས། ཐུགས་ལ་བཞག་ནས་ཕེབས་རོགས་གནང་། ཞེས་ནན་ཏན་བཤད། དེ་ནས་ལམ་གྱི་ལམ་སྟོན་གནང་བ་སེམས་ལ་བཞག་ནས། རྒྱང་ཐག་ཀི་ལོ་མི་ཊར་འགའ་ཤས་ཕྱིན་པའི་རྗེས་ལ། མི་མེད་ལུང་སྟོང་ཞིག་བརྒྱུད་ནས་འགྲོ་བའི་སྐབས། ལམ་ཁའི་གནས་སྟངས་རྦད་དེ་འགྱུར་བ་ཕྱིན་པ་རེད། མི་མེད་ལུང་སྟོང་ཁུལ་དེའི་ལམ་གྱི་དཀྱིལ་ལ་ཀྱོང་ཀྱོང་དང་འབའ་རེ་འབུ་རེ་མང་པོ་ཡོད་པས། འགྲུལ་པ་ནང་མི་ཚོ་ཨ་རག་དང་ཨུ་རུའི་རྐྱེན་ངན་ཤོར་བ་རེད། ནང་མི་ཚོའི་སྡུག་སྐད་ལམ་གྱིས་ཐོས་ཏེ། ནང་མི་ལྷན་ཁྲིད་འགྲུལ་པ་ལགས། ཁྱེད་ཚོ་ཨ་རག་ཨུ་རུའི་ངང་འགྲུལ་བཞུད་བདེ་པོ་མ་བྱུང་བར་བློ་འགྱོད་ཆེ་བའི་དགོངས་སེལ་ཞུ། ཞེས་དགོངས་དག་ཞུས་པ་དང་། འགྲུལ་པ་པཱ་ལགས་ཀྱིས། སྐྱུར་མོ་ཞིག་དང་མ་འཕྲད་ན། མངར་མོ་ཐམས་ཅད་ཅང་ཅང་རེད། དེ་འདྲའི་ལམ་དང་མ་འཕྲད་ན། གཞུང་ལམ་བདེ་པོའི་སྐྱིད་མི་ཚོར། ཞེས་བཤད་དེ་མུ་མཐུད་ཕྱིན། དེ་ནས་དུས་ཚོད་ཅུང་མ་འགོར་བར་ལམ་བདེ་པོར་སླེབས་པ་དང་། པཱ་ལགས་དེ་དགའ་སྣང་དང་བཅས་མོ་ཊ་ཡང་བསྐྱར་མགྱོགས་པོ་བཏང་བ་རེད། དེའི་རྐྱེན་གྱིས་ལམ་ལ་སེམས་འཚབ་བྱུང་སྟེ། ངར་ནས་འགྲོ་བའི་འགྲུལ་པ་ལགས། ཚད་ལས་བརྒལ་བར་བཏང་ཆེ་ན། ཚེ་སྲོག་གཅོད་པའི་རལ་གྲི་ཡིན། སྲོག་ལ་གཅེས་ན་བྲེལ་བ་སྤོངས། ཞེས་ཉེན་བརྡ་ཞིག་བཏང་བ་རེད། དེའི་རྗེས་ལ་པཱ་ལགས་དེས་མོ་ཊ་ཅུང་ལྷོད་དུ་བཏང་བ་རེད། འོན་ཀྱང་ལམ་བདེ་པོ་ཡིན་ཙང་རྐྱེན་ངན་ཡོང་དོགས་མེད་བསམ་སྟེ། ནང་མི་ཚང་མས་ཅི་འཕྲོས་མོལ་འཕྲོས་ཤོད་ཀྱིན་ཕྱིན་པ་མ་ཟད། སྐབས་རེ་ཕྲུ་གུ་ཚོས་པཱ་ལགས་ལ་གནས་ཚུལ་མང་པོའི་ཐོག་སྐད་ཆ་དྲིས་པས། པཱ་ལགས་ཀྱིས་རིག་པ་བསྒྲིམས་ནས་མོ་ཊ་གཏོང་རྒྱུར་དོ་ཕོག་འགྲོ་ཡི་ཡོད་པ་རེད། འགྲུལ་པའི་གནས་སྟངས་དེ་ལམ་གྱི་བཤད་འགྲེལ། འགྲུལ་པའི་བཟའ་ཟླ་བུ་ཕྲུག་རྣམས། ཅ་ཅོའི་གཏམ་གྱིས་མགོ་མ་འཁོར། ཁོ་པ་མོ་ཊ་གཏོང་དུ་ཆུག་དེ་མིན་ཆག་སྒོ་ཡོང་ཉེན་ཆེ། ཞེས་བརྡབ་སྐྱོན་མ་བྱུང་སྔོན་ལ་སྔོན་འགོག་གི་ལམ་སྟོན་བྱས་པ་རེད། དེ་ནས་ཆུ་ཚོད་ཕྱེད་ཀ་ཙམ་གྱི་རྗེས། ལམ་བདེ་ཞིང་ཡུལ་ལྗོངས་མཛེས་སྡུག་ལྡན་པ་ཞིག་ལ་སླེབས་པ་རེད། འོན་ཀྱང་པཱ་ལགས་དེ་མོ་ཊ་སྔར་བཞིན་མགྱོགས་པོ་གཏོང་གི་ཡོད་སྟབས། ལམ་གྱི། ལམ་ལ་བཞུད་པའི་འགྲུལ་པ་ལགས། སུ་མགྱོགས་འགྲན་བསྡུར་གཏོང་དུས་མིན། མཛེས་སྡུག་ལྡན་པའི་ཡུལ་ལྗོངས་དག་ལོངས་སུ་སྤྱོད་ཀྱིན་ཕེབས་ན་ལེགས། ཞེས་བཤད་པ་རེད། ནང་མི་ཚོས་ཀྱང་ལམ་གྱིས་བཤད་པ་བཞིན་ཡུལ་ལྗོངས་སྙིང་རྗེ་མོ་དེ་དག་ལྟ་ཡིན་ལྟ་ཡིན་འགྲོ་བའམ། སྐབས་རེ་ཁྱུག་ཙམ་བཀག་ནས་ཡུལ་ལྗོངས་ལ་ལྟད་མོ་ལྟ་ཞིང་དྲན་རྟེན་གྱི་པར་བརྒྱབ་ན་ལེགས་པའི་བསམ་ཚུལ་བཤད་པར། པཱ་ལགས་ཀྱིས་ཀྱང་མོས་མཐུན་གནང་སྟེ། ནང་མི་རྣམས་དུས་ཚོད་གང་འཚམ་ཡུལ་ལྗོངས་ལ་ལྟ་བཞིན་པར་བརྒྱབ་ནས་བསྡད་པ་རེད། ཡང་འགྲུལ་པ་ནང་མི་དེ་དག་མོ་ཊ་བཏང་ནས་ཕྱིན་པས། པཱ་ལགས་དེ་ཏོག་ཙམ་མགྱོགས་སུ་མ་བཏང་ན་དུས་ཐོག་མི་འབྱོར་བར་བཤད་དེ་མོ་ཊ་གང་མགྱོགས་བཏང་བ་རེད། དེ་ནས་ཡང་བསྐྱར་ལམ་གྱིས། འགྲུལ་པ་ཁྱེད་གཉིས་གཏོང་ཕོད་ཅན་ཡིན་ན། འགྲོ་བ་མི་རིགས་གཞན་ལ་ཕན་པའི་ཕྱིར། ཁྲག་མཛོད་ནང་ལ་ཁྲག་སྦྱིན་གཏོང་བ་ལས། ལམ་གཞུང་ཁྲོད་དུ་ཁྲག་གི་སྦྱིན་པ་སྤོངས། ཞེས་བཤད་སྟབས་ཅུང་ལྷོད་དུ་བཏང་། ལམ་གྱིས་དུས་ནས་དུས་སུ་གཟབ་གཟབ་གནང་དགོས་པ་དང་། ཚེ་སྲོག་གལ་ཆེ་ཡིན་ཚུལ་སོགས་མང་པོ་བཤད་པ་ལ་བརྟེན་ནས། སོ་སོའི་འདོད་བློ་བཞིན་མགྱོགས་པོ་གཏོང་མ་ཐུབ་སྟབས། འགྲོ་སའི་ཡུལ་དུ་མ་འབྱོར་སྔོན་ལ་ཉི་མ་ནུབ་འགོ་ཚུགས། དེ་ནས་པཱ་ལགས་དེས་ཡང་བསྐྱར་མོ་ཊ་སྔར་བཞིན་མགྱོགས་པོ་བཏང་བ་རེད། ལམ་གྱིས་ཕ་ཉི་མས་མགྱོགས་པོ་གཏོང་གི་ཡོད་པ་ཤེས་ནས། མཚན་ལ་བསྐྱོད་པའི་འགྲུལ་པ་ཚོ། ཁྱེད་ཚོ་བདེ་བར་འབྱོར་དགོས་ན་མགྱོགས་པོ་བཏང་སྟེ་འགྲོ་བ་ལས། གཡས་གཡོན་གཟིགས་ནས་ཕེབས་པ་ལེགས། ཞེས་མཚན་ལ་མགྱོགས་པོ་གཏོང་རྒྱུ་མེད་པའི་དྲན་སྐུལ་བཏང་བ་རེད། དེ་ལ་བརྟེན་ནས་འགྲུལ་པ་ནང་མི་ཚོ་འགྲོ་སའི་ཡུལ་དུ་ཕྱི་པོ་འབྱོར་ཡང་བདེ་ཐང་ངང་འབྱོར་ཐུབ་པ་བྱུང་བ་རེད་དོ།